དེ་ནང་བཞིན་བལ་ཡུལ་རྒྱལ་ཁབ་གོར་ཁ་རྒྱལ་ཁོངས་ཁོ་རང་གི་ནང་ལོགས་ལ་བོ་དྷི་མཆོད་རྟེན་གྱི་ཁྱབ་ཁོངས་དེ་ད་རྒྱ་ལ་མེད་ཁ་བྱེད་ཀྱི་རེད་མ་གཏོགས་གི། རྒྱལ་པོ་ཚོར་ཇུས་གཏོགས་ཡོད་མ་རེད། རྒྱལ་ཁབ་ཀྱི་དེ་ལག་པ་འཆང་གི་ཡོད་མ་རེད་ཟེར་ཡག་གི། ད་དེ་འདྲའི་གི་སྐད་གྲགས་ཆེན་པོ་ཆགས་རེད་ཟེར་ནས། དབྱིན་ཇི་གི་ལོ་རྒྱུས་སྨྲ་བ་དེ་ཚོ་དེ་འདྲ་བྲིས་ཤག་དེ་ནས་རྒྱ་བླ་མ་མི་ཐོག་གསུམ་བྱུང་ཞིག་ཁོ་རང་གི་བུ་དང་བུ་དང་ཚ་བོ་དང་མ་བྱེད་དུས། སྤྱི་ལོ་1856་ནས། 1951་གི་བར་དུ་འདྲ་བོ་བརྩི་གི་འདུག་མང་ཆེ་བ་གིས། རྒྱ་བླ་མ་མི་ཐོག་གསུམ། བྱས་ཙང་ང་ཚོ་བོད་པ་མང་པོ་ཅིག་གནས་ཡིག་ནང་ད་ཟུར་ཙམ་ལམ་ཁའི་དེ་ཚོ་གི་ཡག་པོ་རེད་བ། མིང་འདྲ་ཅིག་བཏོན་ནས་ང་ཚོ་ཕར་དཔྱད་པ་བྱེད་ས་གི་སྒོ་འདྲ་ཅིག་རག་གི་ཡོད་རེད། ཞེ་དྲག་གི་ས་བོན་ཆེན་པོ་ལྟ་བུ་རེད་དེ། ཁོ་ཞིབ་འཇུག་འདྲ་ནི་མ་བྱས་ནས་དེ་རྒྱ་བླ་མ་མི་གཅིག་གིས་བྱས་པའི་བཟོ་འདྲ་ཅིག་བཤད་བཞག་འདུག་བ། མི་གཅིག་གིས་1856་ནས་1951་གི་བར་དུ་ལ་ལོ་100་ཡས་མས་ཅིག་དེ་ནས་ཁོ་དེ་བྱེད་ཐུབ་ཀྱི་མ་རེད་བ། ལྷག་པར་དུ་ཁོ་རང་ཤི་ཡ་དེ་1980་ག་ཚོད་དེ་གཅིག་ལ་ཤི་རེད་ལ་ཤི་ལོ་130་ཙམ་ཅིག་འོ་དེ་འདྲའི་ཕར་ཚོད་ཚོད་བྲིས་ཤག་ད་ཞིབ་ཕྲ་བལྟ་ཡོང་དུས་རྒྱ་བླ་མ་མི་ཐོག་མི་རབས་གསུམ་པ་རེད་ཤག་དབང་སྒྱུར་བྱེད་མཁན། རྒྱ་བླ་མ་ཟེར་ཡ་དེ་བལ་ཡུལ་ལ་ག་འདྲས་སེ་སླེབས་རེད་ཟེར་དུས་ཁོ་ཨ་ཅོ་བྱས་ནས་དང་པོ་ཡོང་རེད་ཟེར། ཞིབ་ཕྲ་སྐད་ཡོད་ས་མ་རེད། ཁོ་རང་གི་མི་ཧུག་ད། ཡིན་ན་བཤད་སྲོལ་འདྲ་བོ་འདི་འདྲ་ཡོད་རེད་ཟེར་ནས་བྲིས་བཞག་པ་དེ་ཚོ་མར་བལྟ་ཡོང་དུས་ཁོ་རང་ཕ་ཡུལ་དེ་ཁ་ཤས་ཀྱིས་སི་ཁྲོན་ནས་རེད་ཟེར་ལབ་ཤག་ཕ་ཡུལ་དེ་རྒྱ་ནག་ནས་ཡིན་ཙང་ཁོ་རྒྱ་བླ་མ་ལབ་པ་རེད་ཟེར། བོད་ལ་ལྷ་ས་ཐོག་རྙོག་རིང་པོ་བསྡད་ཡིན་ཙང་བོད་སྐད་ཆུ་རྒྱུག་རྒྱུག་ཤེས་པ། དེ་ནས་རྒྱ་སྐད་ཤེས་པ། བལ་ཡུལ་རྙོག་རིང་པོ་བསྡད་ཡིན་ཙང་བལ་ཡུལ་སྐད་ཤེས་པ། ད་ཁོ་དེ་འདྲའི་གི་སྐད་མང་པོ་ཤེས་མཁན་གྱི་ཆ་ནས། ཆོས་ལུགས་ཀྱི་ཆ་ནས་བཤད་པ་ཡིན་ན་རྙིང་མ་གི་ཆོས་བྱེད་མཁན་ད་དེ་འདྲའི་ཅིག་རེད་དེ་ཡོད་རེད་ཟེར། ལོ་རྒྱུས་ཁ་ཤས་ནང་ལོགས་ལ་ཁོ་རང་སྐབས་དེ་དུས་ཀྱི་རྒྱ་ནག་མན་ཇུ་གི་སྐབས་རེད་བ། མན་ཇུ་གི་གོང་མ་ཚེ་ཤི་ཟེར་ཅིག་རྒྱ་མོ་ཅིག་ཡོད་རེད་བ། མོ་ཅིག་ཨ་མ་ཅིག་ཡོད་བ། དེ་གི་གློག་བརྙན་དང་དེང་སང་མང་པོ་ཡོད་བ། འོ་ཚེ་ཤི་གི་སྤུན་ཀྱག་རེད་ཟེར་དེ་འདྲའི་ཡང་ལབ་ཡག་གི་ལུགས་སྲོལ་ཡོད་རེད་ཟེར། འོ་དེ་འདྲ་ཡང་འདུག་ད་གང་ལྟར་གང་མ་ད་རྒྱ་བླ་མ་ཟེར་དེ་སྐད་གྲགས་ཆེན་པོ་ཞེ་དྲག་ཆགས་རེད་ཟེར་ནས་འོ་དེ་འདྲ་ཅིག་བཤད་འདུག་ཡིན་ན་ཡང་རྒྱ་བླ་མ་གི་མཆོད་རྟེན་དེ་ཞིག་གསོ་བྱས་པ་དང་དེ་འདྲའི་གི་སྐོར་ཚིག་གཅིག་གསལ་གི་མི་འདུག་ད་གོང་དུ་ཤཱཀྱ་བཟང་པོ་ལ་སོགས་པ་དང་། ཀཿ་ཐོག་རིག་འཛིན་ལ་སོགས་པ་དང་དེ་ཚོའི་སྐབས་སུ་ཁོ་རྒྱ་བླ་མ་མཆོད་རྟེན་དང་འབྲེལ་བ་མེད་ཡིན་ཙང་སྐད་གསལ་གི་མ་རེད་བ། ད་རྒྱ་བླ་མ་དབང་ཤུགས་ཆེན་པོ་ཡོད་རེད་ཟེར་བའི་སྐབས་སུ་ང་ཚོ་བོད་ཀྱི་ཞིག་གསོ་གནང་མཁན་ཁ་ཤས་བྱུང་བའི་ནང་ལོགས་ནས། ཤུགས་ཆེ་ཤོས་དེ་རྟོགས་ལྡན་ཤཱཀྱ་ཤྲཱི་རེད་ཤག་ཤཱཀྱ་ཤྲཱི་གི་རྣམ་ཐར་གྱི་ནང་ལོགས་ལ་ཞིག་གསོ་བྱས་པའི་སྐོར་དེ་ཞེ་དྲག་གི་མང་པོ་དང་ཞིབ་ཚགས་པོ་ཁ་གསལ་པོ་འདུག་འགྲོ་སོང་ནས་ཅིག་མི་ག་ཚོད་སླེབས་ཡོད་མེད་ནས་ཅིག་ག་རེ་ཞིག་གསོ་བྱས་ཡོད་པ། ག་རེ་གསར་བཟོ་བྱས་ཡོད་པ། དེ་ཚོ་དེ་ངས་སྤྱིར་བཏང་དེ་ནང་ལ་གོ་བདེ་བོ་བྱས་ནས་ཚུར་བསྡུས་ནས་བྲིས་བཞག་ཡོད། ད་ཡ་མཚན་པ་ཟེར་ན་གཅིག་ག་རེ་ཟེར་ན་ཁོང་གིས་མཆོད་རྟེན་ཞིག་གསོ་བྱེད་པའི་སྐབས་སུ་རྒྱ་བླ་མ་སྐོར་ཚིག་གཅིག་མི་འདུག་རྣམ་ཐར་ནང་། དེ་ཙང་དངོས་གནས་བྱས་ན་རྒྱ་བླ་མ་དེ་འདྲའི་གི་མཆོད་རྟེན་ག་རེ་བྱས་མ་བྱས་དབང་ཤུགས་ཆེན་པོ་ཡོད་ཡིན་ན། མཆོད་རྟེན་ནས་ཞིག་གསོ་བྱེད་པའི་སྐབས་སུ་རྒྱ་བླ་མ་ལ་བཀའ་འཁྲོལ་འདྲ་བོ་ཞུ་དེ་ཚོ་སྐད་ཆ་འདྲ་བོ་དྲི་གཅིག་དགོས་ཡོད་ཀྱི་རེད་བ། དེ་ག་འདྲ་ཡིན་ན་བསམ་བསམ་གྱི་འདུག་བྱས་ཙང་དེ་ཚོ་ལ་ལྟ་ཡོང་དུས་ཡང་རྒྱ་བླ་མ་གི་ཞེ་པོ་དབང་ཤུགས་ཆེན་པོ་ཡོད་རེད་ཟེར་དབྱིན་ཇི་གིས་བཤད་བསྡད་དེ། ཁོ་རང་ཚོ་གི་ཡང་བཤད་སྟངས་འདྲ་བོ་ཅིག་མ་གཏོགས་རྦད་དེ་དེ་འདྲ་ཡིན་ན་མིན་ན་བསམ་ཡང་གི་ད་དོགས་པ་ཟ་ཡ་ཅིག་ཤཱཀྱ་ཤྲཱི་འདྲ་བོ་བྱས་ན་རྒྱ་བླ་མ་སྐོར་ལ་དངོས་གནས་ཅིག་དེ་འདྲ་ཡིན་ན་ཁོ་དྲི་མི་དགོས་ཡ་དང་སྦས་དགོས་ཡ་རྒྱུ་མཚན་ཟེར་སྐད་ཡོད་མ་རེད་བ། རྟོགས་ལྡན་ཤཱཀྱ་ཤྲཱི་ཟེར་དེ་མང་པོ་ཅིག་ཧ་གོ་གི་ཡོད་ཀྱི་རེད། ཁ་ཤས་ཧ་གོ་མེད་ཡིན་ན། ད་ཁོ་རང་ང་རང་གི་ལྟ་སྟངས་འདྲ་བོ་བྱས་ཡིན་ན་བཀའ་རྙིང་ཟུང་འབྲེལ་འདྲ་བོ། རྩ་བའི་གི་ཆོས་ལུགས་དེ་ཁོངས་གཏོགས་འདྲ་བོ་བརྩི་ཡ་ཡིན་ན་བཀའ་བརྒྱུད་དང་བཀའ་བརྒྱུད་ཀྱི་ནང་ལོགས་ནས་འབྲོག་པ་བཀའ་བརྒྱུད་ཀྱི་ཁོངས་སུ་གཏོགས་པ། ཕ་ཡུལ་དེ་ད་ལྟ་ཆབ་མདོ་ཁོངས་གཏོགས་བེ་རི། དགོན་པ་དེ་མཐོ་གྲོ་གུ་དགོན་ཟེར་དེ་གི་བླ་མ། སྐབས་དེ་དུས་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་འདུག་ཁོ་རང་གིས་བལ་ཡུལ་གྱི་མཆོད་རྟེན་རྙིང་ག་དེ་ཞིག་གསོ་བྱས་ཤག་ད་རྙིང་ག་ཟེར་ན་གསུམ་ཀ་བལ་ཡུལ་མཆོད་རྟེན་རྣམ་པ་གསུམ་ཀ་དེ་གི་ནང་ལོགས་ནས་ཤུགས་ཆེ་ཤོས་དེ་འཕགས་པ་ཤིང་ཀུན་དང་། ད་ནི་ང་ཚོ་ཤེས་དེ་བྱ་རུང་ཁ་ཤོར་གཉིས་དེ་ཞིག་གསོ་བྱས་ཤག་བྱ་རུང་ཁ་ཤོར་ཞིག་གསོ་བྱེད་པའི་སྐབས་སུ། དངོས་སུ་ཞིག་གསོ་བྱེད་པའི་སྐབས་སུ་ཁོ་རང་བཞུགས་མི་འདུག་སྟེ། ད་ལོ་རྒྱུས་མང་པོ་ཅིག་ནི་ཁོ་རང་ཞིག་གསོ་བྱེད་པ་འདྲ་བགྲངས་བསྡད་ཀྱི་འདུག་དེ་མ་འདྲ་བ་གང་ཡང་མི་འདུག་བསམ་གྱི་འདུག་ཁོ་རང་གིས་རྒྱུ་བཏང་ནས་ཁ་ཆེམས་འདྲ་བོ་བཞག་ནས། ཁོ་རང་གི་སྲས་ཁ་ཤས་ནི་གཉིས་ཟེར་གྱི་འདུག་ཁ་ཤས་ནི་གསུམ་ཟེར་གྱི་འདུག་འོ་དེ་འདྲ་ཅིག་བལ་ཡུལ་ལ་ཆེད་མངགས་བཏང་ནས། བྱ་རུང་ཁ་ཤོར་དང་སྟག་མོ་ལུས་སྦྱིན་གཉིས་འདི་ཞིག་གསོ་གནང་འདུག་དེ་ཕྱི་ལོ་1920་ལོ་རེད་ཤག་འཕགས་པ་ཤིང་ཀུན་དེ་ཁོ་རང་བཞུགས་བསྡད་པའི་གནས་སྐབས་སུ། 1917་ལོ་ལ་འཕགས་པ་ཤིང་ཀུན་གྱི་མཆོད་རྟེན་ཆེན་མོ་དེ་ཞིག་གསོ་གནང་འདུག་འོ་དེ། ད་སྤྲུལ་སྐུ་རྟོགས་ལྡན་ཚང་ཟེར་ནས་ང་ཚོ་ཕ་ཡུལ་ནས་དེ་ལབ་རེད་བ། རྟོགས་ལྡན་ཤཱཀྱ་ཤྲཱི་ཟེར། འོ་དེ་གི་ཞིག་གསོ་བྱས་ཤག་བྱས་ཙང་དེ་གི་ལོ་རྒྱུས་ཞིག་གསོ་བྱས་པའི་གི་ལོ་རྒྱུས་དེ་ད་མཆོད་རྟེན་ཞིག་གསོ་བྱས་པའི་ལོ་རྒྱུས་ཀྱི་ནང་ལོགས་ནས་ཁ་གསལ་ཤོས་འདྲ་བོ་རེད་འདུག་སྟེ། དེ་གི་ནང་ལོགས་ལ་རྒྱ་བླ་མ་སྐོར་གྱི་གསལ་གྱི་མི་འདུག་དེ་ཡང་ལྟ་དགོས་འདྲ་བོ་ཅིག་རེད་ཤག་བསམ་བསམ་འདྲ་བོ་འདུག་ད་དེ་ནས་ཁ་ཤས་ཀྱིས། གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་མཆོད་རྟེན་བྱ་རུང་ཁ་ཤོར་ཞིག་གསོ་བྱས་རེད་ཟེར་དེ་འདྲ་བྲིས་ཀྱི་འདུག་ང་གིས་ཞིག་གསོ་བྱེད་ས་ཁོང་ལ་དྲི་ཡག་གི་དེ། ཁུངས་སྐྱེལ་གྱི་ཡིག་ཆ་འདྲ་བོ་དང་ཕལ་ཆེར་མེད་འགྲོ་བསམ་བསམ་དེ་འདྲ་སྐད་རག་མ་སོང་། ཐང་སྟོང་རྒྱལ་པོ་ཁོ་རང་གི་རྣམ་ཐར་དེ་ཡག་པོ་ཅིག་རག་མ་སོང་། སོ་སོ་གྱིས་མར་བལྟས་ཡིན་ཏེ། ང་མི་གི་གཤིས་ཀ་འདྲ་བོ་དེ་ག་རེ་ཡིན་ན། རྣམ་ཐར་ཁ་ཤས་མཇལ་ཡོང་དུས། རྨི་ལམ་རྐྱང་རྐྱང་བྲིས་བཞག་ཡ་དང་། རྫུ་འཕྲུལ་དང་སྤྲུལ་པ་བསྟན་ས་རྐྱང་རྐྱང་བྲིས་ཀྱི་ཐུབ་ཀྱི་ཡོད་རེད་བ། ད་དེ་ང་ལྟ་སྙིང་བྲོ་གི་ཡོད་མ་རེད། ག་རེ་ཟེར་ན་དེ་ལོ་རྒྱུས་རིག་པ་དེང་སང་གི་ལོ་རྒྱུས་རིག་པ་གི་ནང་ལོགས་ལ་དེ་སྐད་ཆ་དེ་འགྲོ་གི་མ་རེད་བ། དེ་ཁུངས་དྲངས་ལུང་དྲངས་ཡིན་ན་མི་ཁས་ལེན་གི་མ་རེད་བ། ང་ཚོ་བོད་པ་གི་བླ་མ་ཁ་ཤས་ཀྱི་རྣམ་ཐར་ལྟ་རེད་བ། ངས་སྔོན་མ་རྩིས་རྒྱག་ནས་95%རྨི་ལམ་རྐྱང་རྐྱང་བྲིས་ཀྱི་འདུག་རྣམ་ཐར་དེ་འདྲ་ཡོད་རེད། ནུབ་ཀྱི་མ་ཉིན་དེ་ཡང་རྨི་ལམ་གྱི་བཏང་ནས་ཤར་ཕྱོགས་ནས་ཅི་བྱེད་མ་མ་གོ་བ། ཡང་ཐེངས་མ་གཅིག་ལ་གཉིད་ལམ་ཅི་བྱེད་ཀྱི་བཏང་ནས་ཟེར་ནས་གཉིད་ལམ་རྐྱང་རྐྱང་གི་ནང་ལོགས་ནས་ཆུ་མགོ་བསྐོར་ས་དང་། དེ་འདྲ་རྐྱང་རྐྱང་གི་མར་སྦྱངས་ཡོད་དོ། ད་ཁ་ཤས་ཀྱི་ནང་ལོགས་ལ་སྤྲུལ་པ་གི་སྟེང་ནས་ང་ཚོ་ཆོས་འབྲེལ་ནང་ཡོད། གླང་པོ་རིན་ཆེན་དང་རྟ་མཆོག་རིན་ཆེན་དེ་ཚོ་གླིང་གི་ཡུལ་གྱི་སྐོར་ཟེར་གྱི་ཡོད་རེད་བ། དེ་འདྲའི་སྤྲུལ་པ་སྟེང་ནས་གླིང་གི་ཡུལ་གྱི་སྐོར་བསྡད་ས་རྐྱང་རྐྱང་བྲིས་ཀྱི་ཐུབ་ཀྱི་ཡོད་རེད་བ། ད་དེ་ཚོ་དེ་ང་ཚོ་ལོ་རྒྱུས་ཤེས་པའི་སྐབས་སུ་ཕན་ཐོགས་མི་འདུག་བ། དེ་ཚོ་ཁོང་རྣམ་ཐར་འདི་རོབ་ཙམ་གྱི་ནི་མ་བསྟན་ཡིན་ཏེ། སྤྲུལ་པ་སྟེང་ནས་འཛམ་བུ་གླིང་གི་དུ་གནས་ཚང་མ་ལ་ཕེབས་བསྡད་ས་འདྲ་བ་ཅིག་འདུག་ད་དེ་ག་འདྲ་འདྲ་ཡིན་ན། ལོ་རྒྱུས་ཀྱི་ནང་ལོགས་གཞི་འཛིན་ས་ནི་ཁག་པོ་རེད། དེ་ནས་དུས་ཚོད་ཀྱི་འདང་གི་མི་འདུག་གོ། ངས་ཞེ་དྲག་སེ་མ་བལྟས་མེད། ཡིན་ན་ཡང་འཁྲུངས་འདས་ཀྱི་ཆ་ནས་མར་བལྟ་ཡོང་དུས། གྲུབ་ཐོབ་ཐང་སྟོང་རྒྱལ་པོ་ཟེར་དེ་འཁྲུངས་ཡས་དེ་དུས་རབས་15་པ་རེད་འདུག་དེ་ལྟར་ཤཱཀྱ་བཟང་པོ་དང་ཁོ་གཉིས་དེ། ཕ་རྒན་འཁྲུངས་ཡས་དེ་དུས་རབས་གཅིག་ཡིན་པ་དང་ཕ། ཚོད་དཔག་འདྲ་བྱས་པ་ཡིན་ན་ད་རུང་ཐང་སྟོང་རྒྱལ་པོ་དེ་སྔ་ཡོད་པ་ལོ་ཆེ་ཡོད་པ། འོ་དེ་འདྲའི་གི་གནས་སྟངས་ཅིག་ཡོང་གི་འདུག་མང་པོ་ཅིག་གིས་ད་ཐང་སྟོང་རྒྱལ་པོ་དེ་དུས་རབས་16་པ་ནང་གྲོངས་ཚར་བ། 15་པ་ནང་ལོགས་ལ་འཁྲུངས་པ་དང་15་པའི་ནང་ལོགས་ལ་ག་རེ་ཟེར། 14་པའི་ནང་ལོགས་ལ་འཁྲུངས་ནས་15་པའི་ནང་ལོགས་ལ་འདས་སོང་བ་ཅིག་ཐང་སྟོང་རྒྱལ་པོ་དེ་14་པའི་ནང་ལ་འཁྲུངས། 15་པའི་ནང་ལོགས་ལ། 15་པའི་དཀྱིལ་ཙམ་ལ་འདས་སོང་། གསང་བ་བསམ་གྱིས་མི་ཁྱབ་པ་ལོ་100 200 300 400་ཟེར་གྱི་རེད། དེ་ང་ཚོ་ལོ་རྒྱུས་ནང་འགྲོ་གི་མ་རེད་བ། ད་དེང་སང་གི་ལོ་རྒྱུས་སྨྲ་བ་ཕལ་ཆེ་བ་ཅིག་གིས་ ད་ཕ་ཡོངས་གྲགས་འདྲ་བོ་དེ་དུས་རབས་14པའི་སྨད་ཙམ་ལ་འཁྲུངས་ནས་15པའི་དཀྱིལ་ཙམ་ལ་འདས་སོང་རེད། ཐང་སྟོང་རྒྱལ་པོ་ཟེར་དེ་ལབ་ཡོད་རེད་བ། ད་ཤཱཀྱ་བཟང་པོ་དེ་15པ་ནང་འཁྲུངས་ནས་16པ་ནང་ལོགས་ལ་མཆོད་རྟེན་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་གལ་སྲིད་ཐང་སྟོང་རྒྱལ་པོ་གི་དེ་ནས་མཆོད་རྟེན་ཞིག་གསོ་བྱས་ནས་བྱ་རུང་ཁ་ཤོར་དེ་འདྲ་བྱས་བསྡད་ཡོད་པ་ཡིན་ན། ཤཱཀྱ་བཟང་པོ་གི་ཕེབས་ཡོང་བའི་སྐབས་སུ་རི་ཡིན་ག་རེ་ཡིན་ཧ་མི་གོ་བ་ཆགས་བསྡད་རེད་ཟེར་ཡ་དང་། དེ་ཞིག་གསོ་གནང་མཁན་དང་ས་འོག་ནས་འདོན་མཁན་ཐོག་མ་རེད་ཟེར་ཡ་དེ་འཁྲུལ་ལོག་འགྲོ་གི་ཡོད་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཐང་སྟོང་རྒྱལ་པོ་གི་བྱ་རུང་ཁ་ཤོར་དེ་ག་འདྲ་ཡིན་ན་ད་ངས་དཔྱད་གཞི་བྱས་གླེང་ནས་དེ་རང་ལུགས་ལ་ཁས་ལེན་ཐུབ་ཡ་ཅིག་ད་ལྟའི་ཆ་ལ་རེད་མི་འདུག་ཤཱཀྱ་བཟང་པོ་དེ་གོང་དུ་ཞུ་ཡ་དེ་ཚོ་དེ་མཁས་པ་མང་པོ་གིས་དེ་བདེན་དཔང་བྱས་ནས་ཕལ་ཆེར་ཡོངས་གྲགས་འདྲ་བོ་ཆགས་ཚར་ཤག་དཔེར་ན་བལ་ཡུལ་གྱི་མཆོད་རྟེན་ལ་མཆོད་རྟེན་གཅིག་པོ་མ་རེད། བལ་ཡུལ་གྱི་གནས་ལ་དེ་འདྲའི་སྐད་གྲགས་ཆེ་ཤོས་དང་རྒྱུས་མངའ་ཆེ་ཤོས་ཡིན་བསྡད་པ་བྲག་དཀར་སྤྲུལ་སྐུ། བྲག་དཀར་རྟ་སོ་སྤྲུལ་སྐུ་ཆོས་ཀྱི་དབང་ཕྱུག་གིས་བལ་ཡུལ་གྱི་གནས་ཡིག་གི་ནང་ལོགས་ལ་བལྟ་ཡོང་དུས། ཁོ་རང་ཡང་སྔོན་གྱི་མཆོད་རྟེན་དེ་ཞིག་གསོ་བྱེད་མཁན་ཚང་མ་མར་བང་རིམ་གྱིས་བྲིས་འདུག་བ། འོ་དེ་གི་ནང་ལོགས་ལ་ཐང་སྟོང་རྒྱལ་པོ་ཞིག་གསོ་བྱས་ཟེར་དེ་འདྲ་ཁྱོན་ནས་གསལ་གྱི་མི་འདུག་བྱས་ཙང་དེ་ཡང་ང་ཚོ་ཞིབ་འཇུག་བྱེད་དགོས་ཡ་འདྲ་བོ་གཅིག་རེད་ཤག་དངོས་གནས་ཐང་སྟོང་རྒྱལ་པོ་གིས་བལ་ཡུལ་མཆོད་རྟེན་ཞིག་གསོ་བྱས་ཡོད་རེད་པས། དེ་བྱས་ཡོད་རེད་པས། ཉམས་གསོ་བྱས་ཡོད་རེད་པས། སྐབས་དེ་དུས་བྱ་རུང་ཁ་ཤོར་དེ་མི་ཚང་མས་ཧ་གོ་ཡ་ཕྱི་ལོགས་ལ་མཆོད་རྟེན་ཅིག་ཡོད་རེད་པས། དེ་ཡོད་པ་ཡིན་ན། ད་དེ་ནས་ལོ་ཁ་ཤས་ཅིག་གི་རྗེས་ལ་ཤཱཀྱ་བཟང་པོ་ཕེབས་ཡོང་དུས་དེ་ནས། ས་ཡིན་མཆོད་རྟེན་ཡིན་ས་རོ་རྡོ་རོ་གང་ཡིན་ཧ་མི་གོ་ཡ་ག་འདྲས་ཆགས་སོང་བ་རེད། ས་ཡོམ་འདྲ་བོ་རྒྱག་ཉེ་སྲིད་པ་རེད་དེ། དུས་ཚོད་ཐུང་ཐུང་ཡིན་ཙང་ཁོ་མི་ལ་དྲིས་པ་ཡིན་ན་དེ་ར་མི་ཚང་མ་ནི་ཤེས་ཡོད་རྒྱུ་མ་རེད། ཁོ་དེ་དེ་རེད་ཟེར་གྱི་ལབ་ཉེན་རག་གི་རེད་བ། དེ་ཚོ་དེ་ཏོག་ཙམ་ངས་ནང་འགལ་འདྲ་བོ་འདུག་བསམ། དེ་ནས་ཡང་ང་ཚོ་བོད་པ་གི་ལོ་རྒྱུས་ཁ་ཤས་ཅིག་གི་ནང་ལོགས་ལ་ཞྭ་དཀར་ཚོགས་དྲུག་རང་གྲོལ་གྱིས་ཞིག་གསོ་བྱས་པ་དང་། ཞྭ་དཀར་ཚོགས་དྲུག་རང་གྲོལ་ཕེབས་ནས་རྒྱ་བླ་མ་ལ་བལ་ཡུལ་གྱི་བྱ་རུང་ཁ་ཤོར་སྐོར་ལམ་ནང་ལ་དམར་མཆོད་བྱས་དེ་གི་བཀག་པ་རེད་ཟེར་དེ་འདྲའི་བྲིས་ཡོད་དུས་དེ་ན་མཐོང་ཡ་འདུག་འོ་དེ་ཚོ་ཡང་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ངས་དཔྱད་གཞི་འདྲ་བོ་ཅིག་བྲིས་ནས་བཞག་བཞག་ཡོད། ང་རང་རོབ་ཙམ་བལྟས་ཡ་ཡིན་ན། ཞྭ་དཀར་ཚོགས་དྲུག་རང་གྲོལ་བལ་ཡུལ་ལ་ཕེབས་པ་དེ། གོར་ཁ་དམག་འཁྲུག་གི་སྔོན་འདྲ་བོ་ཅིག་ཡིན་པའི་བཟོ་འདྲ་བོ་ཅིག་འདུག་ཕྱི་ལོ་1856གི་སྔོན་ལ། དེ་ལྟར་རྒྱ་བླ་མ་ལ་མཆོད་རྟེན་གྱི་བདག་པོ་ཆགས་ཡ་དེ་856གི་ལོ་ནས་ད་འཇང་བ་དུར་དང་ངོ་ཤེས་ཆགས་ནས་དེ་ནས་གཞི་ནས་ཁོ་རང་དེ་ལ་དབང་ཆ་འདྲ་སླེབས་པ་མ་གཏོགས་དེ་སྔོན་ལ་རྒྱ་བླ་མ་གི་དབང་ཆ་དེ་འདྲ་ཡོད་པ་ཅིག་གི་ལོ་རྒྱུས་ཅིག་རྩ་ནས་རག་གི་མི་འདུག་དེ་ལྟར་ཞྭ་དཀར་ཚོགས་དྲུག་རང་གྲོལ་གྱིས་རྒྱ་བླ་མ་ལ་ལབ་ནས་མཆོད་རྟེན་ནང་ལོགས་ལ་དམར་མཆོད་བཀག་རེད་ཟེར་དེ་ཡང་། ཏག་ཏག་རང་བསྡད་ཀྱི་ཡོད་ན་མེད་ན། ཁ་ཤས་ཀྱིས་ཡང་ཞྭ་དཀར་ཚོགས་དྲུག་རང་གྲོལ་གྱིས་ཞིག་གསོ་གནང་རེད་ཟེར་དེ་འདྲ་འདུག་དེ་ཡང་ངས་ཅིག་བལྟས་ཡིན་ཏེ་ད་ཞིབ་ཕྲ་ངས་ལྟ་ལོང་རེད་ཡོད་མ་རེད། ཚོགས་དྲུག་རང་གྲོལ་ཁོ་རང་གི་རྣམ་ཐར་ནང་བལྟས་ཡ་ཡིན་ན་ཞིག་གསོ་ཡི་སྐད་ཆ་དེ་འདྲ་ཕལ་ཆེར་མེད་པའི་བཟོ་འདྲ་འདུག་ད་མཆོད་འབུལ་དེ་འདྲ་འདུག་བྱེད་ཀྱི་རེད་བ། མཆོད་འབུལ་དང་ཞིག་གསོ་ཁ་ཁ་རེད། མཆོད་འབུལ་དེ་འདྲ་གནང་ཞིག་གནང་ཡང་དེ་འདྲ་ཟེར་གྱི་འདུག་ཞྭ་དཀར་ཚོགས་དྲུག་རང་གྲོལ་དང་བྲག་དཀར་རྟ་སོ་སྤྲུལ་སྐུ་བློ་ཆོས་ཀྱི་དབང་ཕྱུག་ཁོང་རྣམ་པ་གཉིས་དུས་མཉམ་ཡིན་ཙང་། བལ་ཡུལ་ལ་ཞྭ་དཀར་ཚོགས་དྲུག་རང་གྲོལ་ཕེབས་ཡོང་དུས་ཡར་མར་སྙན་ངག་མང་པོ་བྲིས་ནས་བཏང་རེས་བྱས་འདུག་བ། དེ་ཚོ་ནང་ལྟ་ཡོང་དུས་ཞྭ་དཀར་ཚོགས་དྲུག་རང་གྲོལ་གྱིས་མཆོད་རྟེན་བྱ་རུང་ཁ་ཤོར་ལ་གསེར་གསོལ་ཅིག་ཕུལ་ཡོད་པའི་བཟོ་འདྲ་བོ་འདུག་ད་དེ་ལས་ཁ་ཤས་ཀྱིས་གསེར་གསོལ་ཕུལ་བ་དེ་ཕལ་ཆེར་ཞིག་གསོ་དང་གསེར་གྱི་ཅིག་ཅིག་ག་རེ་ཡིན་ན་ཅིག་ཟེར་ཡག་གི་སྒྲོ་བཏགས་མེད་འགྲོ་བསམ་འདུག་དེ་ལྟར་ད་ང་རང་གིས་བལྟས་ཡ་ཡིན་ན་གསེར་གསོལ་ཕུལ་བ་དེ་ཞིག་གསོ་རང་ ཡིན་རྒྱུ་མ་རེད་བསམ་ནས་དེ་ཞིག་གསོ་བྱེད་ཁོང་ཚོ་གིས་རྩིས་མེད། ད་དེ་མ་ཡིན་པ་གཅིག་གཅིག་གཅིག་ཞིག་གསོ་བྱེད། གཉིས་གཉིས་གཉིས་ཞིག་གསོ་བྱེད་ཟེར་ཁ་ཤས་ཀྱིས་དེང་སང་བཤད་ཀྱི་འདུག་སྟེ། ད་ཞྭ་སྒབ་ག་རེ་ཟེར། ཆོས་ཀྱི་དབང་ཕྱུག་གི་ཡར་སྔོན་དེ་ཚོ་དེ་ཁོ་རང་ནང་བཞིན་བྱེད་དུས། དེ་ཚོ་ལ་དཔང་རྟགས་ཀྱི་བརྩི་ཡ་ཡིན་ན་ཏོག་ཙམ་ཏོག་ཙམ་རག་ཡ་འདུག་དེ་གཞན་དག་དེ་གས་ངས་ཡག་པོ་བྱེད་ཁོ་ཞིབ་འཇུག་བྱེད་ལོང་མ་རེད་པ་ཡིན་ཙང་ང་རང་གིས་ཞིག་གསོ་བྱས་རེད་ཟེར་ན་གས་བཀོད་མེད། བྱས་ཡོད་མ་རེད་ཟེར་ན་ཡང་ངས་ལབ་ཐུབ་མ་རེད་པ། བྱས་ཙང་ལྟ་དགོས་ཡ་གི་ཕྱོགས་འདྲ་བོ་ཅིག་ཁ་ཤས་ཀྱིས་གླེང་བསླངས་ནས་མར་བཞག་བཞག་ཡོད། ག་རེ་ཟེར་ན། ཞིག་གསོ་ཟེར་ཡ་དེ་གོ་དོན་དེ་གཅིག་རེད་པ། ཞིག་གསོ་དང་ཉམས་གསོ་ཟེར་ཡ་དེ། དེ་ནི་མཆོད་འབུལ་བྱེད་ཟེར་ཡ་དང་གསེར་གསོལ་ཕུལ་ཟེར་ཡ་དང་སྐུ་མཁར་གསོ་ཟེར་ཡ་དང་། དེ་ནས་མ་ཐེབས་ཐེབས་རྩ་བཞག་ཟེར་ཡ་དེ་ཚོ་དེ་ཡང་ཁོ་ལོགས་ཀ་འདྲ་བོ་གཅིག་རེད་པ། དེ་ཚོ་ཚང་མ་དེ་གཅིག་པ་བཟོས་ནས་མཆོད་པ་ཕུལ་ཚད་ཀྱི་ཞིག་གསོ་བྱེད་ཡ་དང་། སྐུ་མཁར་གསོ་ཡ་དང་ཐེབས་རྩ་བཞག་ཚད་དང་གསེར་གསོལ་ཕུལ་ཚད་ཚང་མ་ཞིག་གསོ་བྱེད་ཟེར་ན་ངས་ད་ལྟ་རང་བསྡད་མི་འདུག་བསམ། ད་དེ་དབྱེ་བ་འདྲ་བོ་ཅིག་བཤད་ནས་མར་བྲིས་ཀྱི་ཡོད། གོང་དུ་ཞིག་གསོ་བྱེད་པའི་གི་གྲངས་སུ་བགྲངས་བཞག་པ་དེ་ཚོ་གི་ཞིག་གསོ་བྱེད་པའི་གི་ཁུངས་འདྲ་བོ་ཡིག་ཆ་ག་རེ་ནང་གསལ་ཡོད་མེད་དེ་ཚོ་དེ་བཀའ་རྡོར་ལ་མཆན་གྱི་ནང་ལོགས་ལ་ཕར་སྦས་ཚར་སྦས་ཚར་རེད། ལོ་རྒྱུས་དེ་གི་ནང་ལོགས་ལ་འདི་འདྲ་གསལ་གྱི་འདུག་ལོ་རྒྱུས་དེ་གི་ནང་ལོགས་ལ་འདི་འདྲ་གསལ་གྱི་འདུག་ཟེར་ཡ་གི་དེ་མཆན་གྱི་ནང་ལོགས་ལ་བཏབ་ཀྱི་ཡོད། འོ་དེ་རེད། ད་དེ་ཡིན་དུས་མཆོད་རྟེན་བྱ་རུང་ཁ་ཤོར་སྐོར་དེ་ད་དེ་ག་ཚོད་ཅིག་གི་འཐུས་པ་བྱེད་བཞིན་ན་འགྲིག་གི་རེད། མཆོད་རྟེན་གཞན་པ་དེ་ཚོ་དེ་ང་དུས་ཚོད་ཡོད་དུས་དང་ཁོམ་དུས་འདྲ་བོ་ཅིག་ལ་སྦས་ཚར་སྦས་ཚར་རེ་མར་ཞུ་ཆོག་དེ་ཚང་མར་བཀྲ་ཤིས་བདེ་ལེགས། ཁ་སང་མཆོད་རྟེན་གྱི་སྐོར་མར་བཤད་ཡོང་དུས་རྒྱ་བླ་མ་དང་འབྲེལ་བའི་གི་གཏམ་དེ་སྔ་མ་འདྲ་བོ་ཡག་པོ་ཅིག་ཕར་ཕུད་ཐུབ་ཡོད་ས་མ་རེད། 1951གི་ལོ་ལ་བོད་ལ་དུས་འགྱུར་བྱུང་བའི་སྐབས་སུ། ཁོ་རང་དེ་སྔོན་བོད་དང་བལ་ཡུལ་བར་གྱི་འབྲེལ་མཐུད་པ་འདྲ་བོ། འབྲེལ་མཐུད་པ་ཟེར་ན་ད་བོད་པའི་ངོས་ནས་གལ་མེད་པ་ཡིན་ན་ཡང་བལ་པོ་གཞུང་གི་ངོས་ནས་བོད་དང་དགྲ་དང་གཉེན་དང་དེ་འདྲ་འབྲེལ་བ་མང་པོ་ཅིག་ཡོད་པ་དེ་ཁོ་བརྒྱུད་ནས་ཤེས་རྟོགས་བྱེད་ཡ་དང་། བོད་དང་འབྲེལ་བ་བཙུགས་ཡ་དང་དེ་འདྲའི་ཐོག་ལ་ཁོ་བེད་སྤྱོད་ཆེན་པོ་ཡོད་དེ་དུས། ཁོ་ལ་མཐོང་དང་ལྟ་སྟངས་འདྲ་བོ་དེ་ཨོ་ཙི་ཡོད་པ་དེ་འགྱུར་བ་ཐེབས་ནས་ཁོ་བེད་སྤྱོད་མེད་པ་ཆགས་པ་རེད་ཟེར། དེ་དབྱིན་ཇིའི་གི་རྒྱ་བླ་མ་དང་མཆོད་རྟེན་སྐོར་འབྲི་མཁན་མང་པོ་ཅིག་གིས་དེ་འདྲའི་འདྲ་བོ་བྲིས་ཀྱི་འདུག་ད་ལྟ་དེ་ནས་བཟུང་སྟེ་ད་ཁོའི་དབང་ཆ་དེ་རིམ་པས་ཤོར་ནས། དེ་རྗེས་ལ་ནེ་པ་ལི་གཞུང་གིས་ས་ཁང་དེ་གི་བཅོས་སྒྲིག་བྱས། ཁྲིམས་དེ་འདྲ་འདྲ་མི་འདྲ་གསར་པ་བཟོ་ཡོང་དུས་ཁོ་གི་སྔོན་མ་མཆོད་རྟེན་གྱི་བདག་བཟུང་བྱེད་ཡག་གི་དབང་ཆ་ཚང་མ་མེད་པ་ཆགས། ཁོ་རང་སྔོན་མ་འཇང་བ་དུར་གྱི་སྤྲད་རྒྱུ་ས་ཆ་ཚང་མ་ཡང་གཞུང་གིས་རྩིས་ལེན་ནས། ད་ད་ལྟའི་ཆ་ལ། མཆོད་རྟེན་བྱ་རུང་ཁ་ཤོར་དེ་མཆོད་རྟེན་བདག་གཉེར་འཛིན་སྐྱོང་ཚོགས་པ་ད་གང་ལྟར་ཚོགས་པ་ཅིག་གིས་སྟངས་འཛིན་བྱས་ནས་འཛིན་སྐྱོང་འདྲ་བོ་བྱེད་ཀྱི་ཡོད་རེད་ཟེར་ནས། འོ་དེ་འདྲའི་གི་སྐད་ཆ་འདྲ་བོ་ཅིག་འདུག་ཨ་ནི་ཕྱིའི་གི་གནས་ཚུལ་དང་ད་ལྟའི་ཆ་ལ་ག་རེ་བྱེད་ཀྱི་ཡོད་མེད་དེ་ག་དེ་ངས་དམིགས་བསལ་གྱི་ཞིབ་འཇུག་བྱས་མེད་བྲིས་མེད། ད་ལྟའི་ཁ་སང་གི་འཕྲོས་འདྲ་བ་ཅིག་རེད། མཆོད་རྟེན་རྙིང་པ་འཕགས་པ་ཤིང་ཀུན་དེ་མར་བང་སྒྲིག་ཡོང་དུས་བཞག་གི་ཡོད། དང་པོ་རྙིང་པ་ཟེར་ཡས་དེ་གལ་ཆེ་ཆུང་གི།